ཁ་ནས་ཅིག་རྒྱལ་བ་རིན་པོ་ཆེར་ཁ་བྲལ་བ་དང་ག་རེ་ལབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་གཏིང་ནས་ཏན་ཏན་གུས་བརྩི་ཅིག་ཆེན་པོ་ཅིག་ཡོད་ཀྱི་རེད་བསམ་པ་ངའི་སེམས་ནང་དེ་འདྲ་དྲན་བསྡད་ཀྱི་འདུག་དེ་འདྲའི་གི་གནས་སྟངས་འདྲ་པོ་ཞིག་རྒྱ་ནག་གི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་ཁ་ནས་ཅིག་རྒྱལ་བ་རིན་པོ་ཆེར་ཁ་བྲལ་བ་དང་ག་རེ་ལབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་གཏིང་ནས་ཏན་ཏན་གུས་བརྩི་ཅིག་ཆེན་པོ་ཅིག་ཡོད་ཀྱི་རེད་བསམ་པ་ངའི་སེམས་ནང་དེ་འདྲ་དྲན་བསྡད་ཀྱི་འདུག་དེ་འདྲའི་གི་གནས་སྟངས་འདྲ་པོ་ཞིག་རྒྱ་ནག་གི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་ཁ་ནས་ཅིག་རྒྱལ་བ་རིན་པོ་ཆེར་ཁ་བྲལ་བ་དང་ག་རེ་ལབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་གཏིང་ནས་ཏན་ཏན་གུས་བརྩི་ཅིག་ཆེན་པོ་ཅིག་ཡོད་ཀྱི་རེད་བསམ་པ་ངའི་སེམས་ནང་དེ་འདྲ་དྲན་བསྡད་ཀྱི་འདུག་ད་གཏམ་བཤད་དེ་གི་དེ་ཚང་མ་ལོར་ད་ལྟ་བར་དུ་ལོ་གཅིག་ཕྱེད་ཀ་ནང་ལ་རྒྱ་ནག་ཐོག་ལ་བཤད་བཤད་པའི་གཏམ་བཤད་ཚང་མ་དཔེ་ལེགས་རྐྱང་རྐྱང་བཤད་བཤད་པ་ཅིག་མ་གཏོགས་ཅིག་དོན་ངོ་ཐོག་དངོས་ཡོད་གནས་ཚུལ་ཅི་ཡང་ཡོད་མ་རེད། ད་དཔེ་ལེགས་རྐྱང་རྐྱང་བཤད་བསྡད་ཀྱི་འདུག་བ། གཞན་པ་གང་ཡང་མ་རེད། ད་གོང་ས་མཆོག་རྒྱ་ནག་ལ་ཕར་ཅིག་སྐད་བཏང་རོགས་བྱས་ན། ད་ངས་ལོ་5་གི་རིང་ལ་བྱས་རྗེས་དེ་འདྲ་ཅིག་བཞག་ཐུབ་ན་བསམ་བསམ་ཅིག་མ་གཏོགས་ཅིག་གི་ཆབ་སྲིད་དང་ག་བ་འགྲོ་ན་འགྲོ་ག་རེ་བྱས་ནས་བྱས། བོད་ནང་གི་བདེ་སྡུག་ད་ལྟ་ག་བ་སླེབས་ནས་སླེབས་ཕྱིན་ནས་བསམ་བློ་འཁོར་ཡ་ཡོད་མ་རེད། བསམ་བློ་ཕྱིན་ནས་བཏང་གི་མི་འདུག་ཨང་། རྒྱ་ནག་ལ་དཔེ་ལེགས་རྐྱང་རྐྱང་བཤད་ཅིག་འོ་དེ་བྱེད་ཀྱི་བསྡད་བསྡད་ཀྱི་འདུག་ཨང་། ད་ཡིན་ནའི་གོང་ས་མཆོག་རྒྱ་ནག་ལ་ཕར་གདན་འདྲེན་ཞུ་ཡས་ཧ་ལས་པའི་དཀའ་ལས་ཁག་པོ་99.9%་རྩ་བ་ཉིད་ནས་ཡོང་ཐུབ་ཡ་མེད་པ་ཞིག་རེད། ད་དེ་ང་ཚོ་གསལ་པོ་ཧ་གོ་གི་རེད། དེ་ཡིན་ནའི་བོང་གུ་གི་འོག་ལ་ཡ་ཨ་ནི་རྡོག་རྡོག་དེ་ལ་ཡ་ཤ་གི་རེ་བ་བརྒྱབ་བྱས་བསྡད་བསྡད་ཀྱི་འདུག་ཨ། ཡོང་ཡ་ཁོ་རང་ཡོད་མ་རེད། དཔེ་ལེགས་ག་ཚོད་མོ་གོ་ག་ཚོད་བཤད་ནས་ཞི་ཅིན་ཕིང་ད་ཁྱེད་རང་བྱང་ཆུབ་སེམས་དཔའ་རེད། ཁྱེད་རང་ལྷ་རེད་ལབ་ནས་ཨོ་གེ་གོ་ཅི་ཧ་སུ་བཏང་ཐུབ་མ་རེད། ད་དེ་དེ་འདྲའི་རྐྱང་རྐྱང་བཤད་བསྡད་དེ། ཨོ་བརྒྱ་བཤད་ནས་སྟོང་བཤད་ནས་རོགས་དཀོན་མཆོག་གསུམ། ད་གལ་ཆེ་ཤོས་དེ་གོང་ས་མཆོག་གི་ཡང་སྲིད་སྐོར་ལ་ཁ་སང་གཏམ་བཤད་ཞིག་གནང་འདུག་ཨ། ད་དེ་དངོས་གནས་བསམ་བློ་ཡག་པོ་བཏང་དགོས་ཞིག་རེད་དྲན་གྱི་འདུག་རེད་པ། དངོས་གནས། སྤྱིར་བཏང་གི་གོང་ས་མཆོག་ཁོ་རང་གིས་བཀའ་མོལ་མང་པོ་གསུངས་ཚར་བ། བཀའ་སློབ་མང་པོ་གནང་ཚར་བ། བཀའ་ཤག་གོང་མ་གིས་དེའི་ཐོག་ལ་ཡ། ཨ་ནི་རིས་སུ་མ་ཆད་པའི་ཆོས་ལུགས་ཡོངས་སུ་རྫོགས་པ་ཡ། ཚོགས་འདུ་ཚོགས་གནང་བྱས་བླ་ཆེན་མི་ཆེན་ཚང་མ་ཉི་མ་གསུམ་ཐམ་པ་ཚོགས་པ་རེད་པ་ཡ། གོ་བསྡུར་གནང་བ་རེད་པ། ཐག་ཆོད་པ་རེད་པ། སྲིད་བྱུས་གཏན་ལ་ཕེབས་ཚར་བ། ཨོ་དེ་འདྲ་ཡིན་དུས་ད་གང་ལྟར་མདོར་བསྡུས་ན་རུ་སོ་སོའི་གི་བསམ་བློ་འདྲ་བོ་ཞིག་བསམ་ཚུལ་འདྲ་བོ་བཤད་པ་ཡིན་ན་རེད་པ། ད་གོང་ས་མཆོག་གི་ཡང་སྲིད་སྐོར་ལ་གྲོས་བསྡུར་བྱས་ཀྱང་རུང་མ་བྱས་ཀྱང་རུང་རེད་པ། གོ་བསྡུར་བྱེད་རན་ཀྱང་རུང་གོ་བསྡུར་བྱེད་མ་རན་ཀྱང་རུང་རེད་པ། གང་ལྟར་ད་མ་འདས་སྤྲུལ་སྐུ་ལབ་མཁན་དེ་ངེས་པར་དུ་དགོས་ཀྱི་འདུག་ཡ། ད་ཀུན་སྤྱོད་དགོས་ཀྱི་འདུག་གོང་ས་མཆོག་གི་མ་འདས་སྤྲུལ་སྐུ་ཟེར་ཅིག་ད་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཡ། དངོས་གནས་དྲང་གནས་ཁོ་རང་ད་ལྟ་སྐུ་འཚོ་བཞུགས་སྐབས་ལ་ཡ། མཛུ་གུ་དུ་མ་ཟིན་ནས་བཙུགས་བྱས་ད་མ་འོངས་པ་ལ་འདི་ཡིན་ད་ཟེར་བྱས་དེ་འདྲས་ཅིག་གསུངས་ན། ཨ་ནི་ཡག་པོ་ཞེ་པོ་ཅིག་ཡོད་ས་རེད་དྲན་གྱི་འདུག་ད། ཨོ་མ་གཏོགས་ད་དཀོན་མཆོག་གསུམ། གཞི་ནས་ད་ཅིག་དུས་རྒྱུན་ཡང་སྲིད་བདག་པོ་རྒྱག་སྟངས་ཤིག་ཡོད་རེད་པ། དེ་འདྲའི་འདྲ་བོ་བྱས་ཅིག་ལུགས་སྲོལ་འདི་ག་འགྲོ་བ་ཡིན་ན་ད་མ་འོངས་པ་ལ་ད་དཀོན་མཆོག་གསུམ། ད་ད་ལོ་རྡ་རམ་ས་ལ་གི་ཆར་པ་བཏང་ཅིག་ཆུ་ལོག་རྒྱག་ཡ་དེ་ད་དེ་ག་ཚོད་རེད་ད། ད་གས་གོ་གི་མ་རེད། ཨོ་ཡ་ད། བཞི་མེད་དེ་ལྔ་མེད་དེ། ཨོ་ད་ཚང་མ་ཟིང་ཞེ་པོ་ལངས་ས་རེད་དྲན་གྱི་འདུག་ངས་ད། ད་ཟིང་ལངས་ནས་ལངས་རོགས་དཀོན་མཆོག་གསུམ། ཁོ་ཏག་ཏག་ཡང་ཡག་པོ་ཞིག་ང་ཚོའི་ལག་པ་ལ་རག་ན་འགྲིག་གི་འདུག་དེ་ཀྱང་རག་ཨ་ཡོང་དྲན་གྱི་འདུག་ད། དེང་སང་བྱེད་སྟངས་དེ་ཚོ་ཕར་ཆད་ནས་མགོ་བདེ་དྲགས་ནས་མི་དེ་ཚོ་ཅིག་འཁྲབ་སྟོན་དུ་མ་སོང་ན་ཟློས་གར་དུ་མ་སོང་ན་ཅིག་འཁྲབ་མཁས་པ་ཞིག་འདུག་དཀོན་མཆོག་གསུམ་འཁྲབ་ཡས་ལ་དགའ་བ་ཞིག་འདུག་མ་འོངས་པ་ལ་ག་འདྲ་ག་འདྲ་འདྲ་བྱེད་འགྲོ་འདྲ་ཞིག་ཡོད་ན་བསམ་བསམ་འདྲ་པོ་ཅིག་ང་ནི་ད་ལྟ་ནས་སེམས་ལ་ཡ་ང་འདྲ་པོ་ཞིག་སླེབས་ཀྱི་འདུག་ད། འོ་དེ་འདྲ་ཡིན་ན་ད་ཁོ་རང་སྐུ་འཚོ་བཞུགས་སྐབས་ལ་ཡ་མཛུབ་གུ་བཙུགས་བྱས་མ་འོངས་པ་ལ་ཡ་སྤུ་གུ་འདི་ཡིན་ད་ཟེར་བྱས་དཀོན་མཆོག་གསུམ། ལོ་8་9་10་སྤུ་གུ་གཅིག་ལ་ཡ་མཛུབ་གུ་བཙུགས་གནང་པ་ཡིན་ན། འདི་བློ་བདེ་བདེ་རེད། དེ་ག་རེད། འཇམ་ཐིང་བདེ་རེད། འཁྲབ་སྟོན་འཁྲབ་དགོས་བསམ་ནས་འཁྲབ་ཡ་རག་མ་རེད་པ། གཞན་ངས་མ། སྐུ་ཕྲེང་ད་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་དེ་ཚོ་སྐུ་ངལ་ཞེ་པོ་བྱུང་འདུག་པ་ཡ། སོ་སོ་གི་ཕར་ཕྱིན་ནས་སྤུ་གུ་དེ་ཚོ་ཡ་གཅིག་མིང་འདྲ་བོ་ཅིག་ཨ་རབ་བཏགས་བྱས་ཆབ་སྲིད་འཁྲབ་ནས་ཞེ་པོ་ཅིག་འཁྲབ་འདུག་པ་ནང་ལོགས་ལ་བོད་ལ། ཨོ་དེ་འདྲའི་འདྲ་བོ་བྱས་བྱས་ད་མ་འོངས་པ་ལ་དེ་འདྲའི་ཡོང་མི་སྲིད་པ་མ་རེད་པ་ང་ཚོ། ཨོ་དེ་འདྲའི་ཅིག་དྲན་གྱི་འདུག་ར། དངོས་གནས་དྲན་གྱི་འདུག་ད། ད་ཡང་སྲིད་སྐོར་ལ་ 100་བཤད་ནའི་རེད། 1000་བཤད་ནའི་རེད། ད་ཁོ་རང་གི་མ་འདོད་སྐྱུག་གུ་ཞིག་འདུག་ཞིག་གི་མཛུབ་བཙུགས་གནང་བྱས་ཐག་ཅིག་གཅོད་གནང་པ་ཡིན་ན། ད་ང་རྒད་པོ་ང་ཤི་ནས་བློ་བདེ་ཡིན། ཇོ་བོ་རིན་པོ་ཡིན་ད། འོ་མ་གཏོགས་ད་ག་ག་ཀུན་སྤྱོད་ད་ཡིད་ཆེས་ཁ་པོ་ཞེ་པོ་ཅིག་ཡོང་ས་རེད་མ་འོངས་པ། ད་མི་དེ་ཚོ་སྡུག་རེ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 ་མགོ་བདེ་རེ་བདེ་རེ་འགྲོ་ནས་ཕར་བསྐྱོད་ནས། འོ་དེ་འདྲས་བྱས། ཡ་ཡ་ད་དེ་འདྲས་ཞུ་དགོས་དྲན་སོང་། མི་མང་ལ་གཏམ་བཤད་བྱེད་དུས་གཅིག་གུས་ཞབས་འདྲ་བོ་གཅིག་དང་གཅིག་ཡོད་རེད་བ། ཡ་བྱེད་སྟངས་ཅིག body language, speech language ཟེར་ཡོད་རེད་བ། བཀའ་མོལ་གནང་སྟངས། ལུས་ཀྱི་རྣམ་འགྱུར། བོད་སྐད་ལ་བྱས་པ་ཡིན་ན། ངག་གི་རྣམ་འགྱུར། ལུས་ཀྱི་རྣམ་འགྱུར། གང་རེད་དཀོན་མཆོག་གསུམ། ཚོགས་ནང་བཏང་གི་ཡོད་པའི་སྲོལ་སྣ་བུག་ལ་མཛུབ་བཙུགས་ཡོང་འདུག་ཡ་ཡུལ་ངར་མ་འདུག་དཀོན་མཆོག་གསུམ། ཧང་སང་རེད། དེ་འདྲའི་རང་དང་ངར་དགོས་ཀྱི་ཡོད་ན། གཅིག་མ་རེད་གཉིས་མ་རེད་རྟག་པར་ཞིག་ཀྱང་། ཨོ་དེ་འདྲའི་རྣམ་འགྱུར་ཅིག་སྟོན་རྗེས། ལུས་ངག་གཉིས་ཀྱི་ཐོག་ནས་ལབ་ཕར་ཕྱོགས་ལ་དེ་འདྲའི་ཅིག་དྲ་ལམ་ནང་ཅིག་བཤད་རོགས་བྱས་ན་ཡག་པོ་འདུག་ཨ། མ་རེད་པས། སྤོབས་པ་དང་ལྡན་པའི་ཐོག་ནས་ཉམས་བྱས་ནས། ཚོགས་ཐང་ཚ་གས་བཏང་དགོས་མ་རེད་དེ། སྒྲིག་ཉམས་དང་ལྡན་པའི་སྒང་ནས་གདེང་ཚོད་ཡོད་པའི་སྒོ་ནས་དངོས་གནས་བཀའ་མོལ་ཅིག་གནང་པ་ཡིན་ན་ཡག་པོ་འདུག་ཨ། དེ་མི་འདུག་ཨ། ནང་ལོགས་ལ་སྒོ་རྒྱག་ཞུ་ཡ་དང་སྡིགས་ར་བཏང་ཡ་དང་རྫིག་རྫིག་བྱེད་ཡ་ཞེ་པོ་ཞིག་འདུག་ཨ། སུས་ལབ་བཤད་ཡིན་ན། ཧང་སང་ཡ་དང་། བཤད་དགོས་ས་ལ་བཤད་ཐུབ་མི་འདུག་ཨ། ཙི་ཙི་ནང་བཞིན་ཁུང་གི་འདུག་ཨ་དངོས་གནས། ཞི་མིའི་མདུན་ལ་ཙི་ཙི་སླེབས་པ་ནང་བཞིན། དང་ཐོག་ཞི་མི་གི་འགྲམ་པ་ལ་ཡང་ལྕེ་ལེབ་མ་བཏགས་ས་ཞིག་རེད་འདུག་ཨ། དེ་ཡིན་ནས་བཙན་བྱོལ་ནང་ལ་ཉམ་ཆུང་ཞིག་འདི་ངས་དཔྱ་ཁྲལ་ལ་སྤྲད། ག་རེའི་ཐོག་ལ་ཡིན་ནས་གུས་ཞབས་བྱེད། ཅི་གསུང་བཀའ་བཞིན་སྒྲུབ་བྱེད། དེ་ངའི་དེ་ཚོ་སྒང་ལ་ཡང་རྣམ་འགྱུར་དེ་ག་འདྲའི་འདྲ་ཞིག་འདུག་ད་ཅིག་གཟིགས་དང་།